ཆོག་ཤེས་བྱས་བསྡད་པ་ཡིན་ན་སྐྱིད་པོ་ཡོད་རེད། དོན་དག་སྙིང་པོ་འདི། ནམ་རྒྱུན་ངས་རྩེད་མོ་རྩེ་འདུག་བཤད་བསྡད་ཀྱི་ཡོད། ད་རྒྱུ་ག་ཚད་ཡོད་པ་ཡིན་ནའི་ལྟོ་ནི་གྲོད་ཁོག་གང་རེད་མ་གཏོགས། ཨ་ནི་རྒྱུ་ཆེ་ཙམ་དེ་གྲོད་ཁོག་པའི་ལྡབ་ཀྱིས་ཆེ་ནི་ཅག་ཡོད་མ་རེད་ད། ད་མི་སྐྱོ་པོ་ཁ་ཤས་གྲོད་ཁོག་ཞེ་པོ་ཞེ་པོ་ཡོང་གི་འདུག་ག་ཡོད་འདུག་པ། ཞིག་མ་གཏོགས་ཟ་ཡ་མེད་ནི་གྲོད་ཁོག་ཆེ་ཐག་ཆོད་དེ་ཡོང་བསྡད་ཀྱི་འདུག་ག་བྱས་དེ་རིགས་ཡིན་དུས་ཙ་ནས་གང་ལྟར་ཕྱུག་པོ་ཡིན་ཟེར་ནས་གྲོད་ཁོག་ཆེ་ནི་ཡོད་མ་རེད། ད་སྟོབས་ཆེན་གཅིག་པུ་ཟ་རྒྱུ་རེད་མ་གཏོགས་ག་གེ་མི་འདུག་ག་དུག་ལོག་དེ་འདྲ་ཞིག་རེད། ད་ག་ནང་བཞིན་གྱི་རྒྱན་ཆ་བཏགས་ཡ་ཅིག་མཛུབ་དཀྱུ་ཟེར་ཡ་འདྲ་ད་ཚིག་གོ་ཨ་ནི་རྣ་ལོང་ཆོག་གི་མི་འདུག་བ། ད་ག་ད་འགྲོ་སོང་ཞེ་པོ་ཞིག་བཏང་ཡ་ཡོད་པ་ཡིན་ནའི་ལག་པའི་མཛུབ་གུ་10་རེད། མཛུབ་གུ་10་ལ་ཚིག་གོ་རེ་རེ་བརྒྱུས་པ་ཡིན་ན་ཚིག་གོ་10་མ་གཏོགས་འགྲོ་ས་མི་འདུག་དེ་ལ་ག་མི་འདུག་བ། མཛུབ་གུ་10་ལ་ཡ་ཚིག་གོ་གཉིས་གསུམ་བརྒྱུས་ན་ལན་པོ་ཟེར་གི་ཡོད་མ་རེད། ཨ་ནི་རྣ་ལོང་རྣ་རྒྱན་ག་ཚོད་སྤུས་དག་པ་ཡིན་ན་ཨམ་ཅོག་གཉིས་མ་གཏོགས་ནི་ཡོད་མ་རེད། ད་ཡིན་ན་ཨ་ལོང་དུ་མ་བང་ཅེ་མ་བཏགས་བྱས་འདུག་བལ་པོའི་ཨ་མ་ལགས་ཁ་ཤས་པས་ཨ་ལོང་གཅིག་གཉིས་གསུམ་བཞི་ལྔ་དྲུག་འདྲ་བཏགས་ཤོག་བ། ལི་ལན་པོ་ཟེར་གྱི་མི་འདུག་བ་དེ། བ་ཡ། ས་འདི་ཚོ་འཁྲུལ་པ་རེད་ཤག་འཁྲུལ་པའི་ནང་གི་ཡང་འཁྲུལ། ད་དེ་མཛེས་པོ་ཟེར་བལྟས་དེ་ཡག་པོ་ཟེར་བལྟས་བྱས་དེ་འདྲ་ཅིག་བྱུང་ན་གཅིག་མ་བྱུང་ན་གཉིས་ཀྱི་དཀའ་ལས་ཞེ་པོ་རྒྱབ་ཆོག་ག་རེད་དེ། མ་གཞི་ང་ཚོ་གྲྭ་པ་བཏང་ཡག་མེད་པ་ཡིན་ཙང་ད་འདུག་ཟིན་ད་ཁ་རྒྱག་པ་ལབ་ཡག་ཡོད་ད། ཡང་སོ་སོ་བཏང་མཁན་དེ་ལ་ཡང་ཅིག་ཕལ་ཆེར་ཅིག་བཏང་བྱས་བསྡད་མེད་ངས་ག་རེ་ཡིན་ན་ར་ཡ། ཨོ་བྱས་བྱས་གང་ལྟར་ཡང་ཉིན་ཞིབ་ཞིབ་བྱས་ཟིན་འདུག་བ། དེ་ལས་ཨེ་ནི་མི་མང་པོ་ལ་ཡ་སོ་སོ་ཡིན་ནའི་ཆོག་མི་ཤེས་པའི་དབང་གིས་ཨེ་ནི་བསམ་བློའི་ནང་ལ་ག་དུས་ཡིན་ནའི་ཅིག་ལྟོགས་ལྷང་ལྷང་རུ་བྱེད་གི། ཡང་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡ། ག་ས། ཆོག་ཤེས་ཅན་གྱི་སྒོ་ཁང་ནང་ཕྱུག་པོ་སྒོ་ཉལ་བྱེད་ཀྱི་ཡོད། འདི་རེད། ཆོག་ཤེས་ཡོད་དེ་ངས་དེ་དོན་གྱི་ཕྱུག་པོ་ཡིན་པ་རེད། ཁོ་སེམས་ནང་ལ་ང་འགྲིག་བསྡད་ཡོད་བསམ་དྲན་བསྡད་དུས་དེང་གི་དོན་གྱི་ཆ་ནས་ཁོ་པའི་ཡིད་ཚིམ་བྱས་བསྡད་བསྡད་དུས་ཁོ་ཕྱུག་པོར་ཆགས་བསྡད་ད་ངོམ་བྱས་བསྡད་བསྡད་ཁོ། ཕྱུག་པོ། འབྱོར་ལྡན་སེམས་ལ་ཡང་ཆོག་ཤེས་མེད་མཁན་དེ་ག་དུས་ཡིན་ནའི་ཅིག་ད་དུང་མང་ཙམ་བྱུང་ད་དུང་མང་ཙམ་བྱུང་ན་བསམ་པའི་ལྟོགས་བྱས་བསྡད་བསྡད་དུས་ངོ་ཐོག་དེ་ཁོ་དབུལ་པོ་ཆགས་བསྡད་ཀྱི་ཡོད་རེད། བསམ་བློའི་འགྲོ་སྟངས་དེ་བསམ་བློའི་ཐོག་ལ་ཧ་ལམ་དབུལ་པོ་བཟོ་ཆགས་བསྡད་ཀྱི་ཡོད་རེད། རེད་བ། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་བ་གང་ལྟར་ཕྱི་དངོས་པོའི་གནས་ཚུལ་ལ་ང་ཚོ་ཆོག་ཤེས་བསྟེན། ནང་བསམ་བློ་ཡར་རྒྱས་ལ་ཆོག་ཤེས་མ་བསྟེན་པ་བྱས། རེད་དེ་ང་ཚོ་གབ་ཅི་ལོག་བྱས། ཕྱི་དངོས་པོ། ཆོག་ཤེས་བསྟེན་དགོས་ཡ་དེ་ཆོག་ཤེས་མ་བྱས་པ་བྱས། དཔེར་ན་ང་ཚོ་བོད་པ་ཡིན་ད། སྔོན་ལ་བོད་ནས་རྒྱ་གར་ལ་ཅིག་ཨེ་ཐར་མེད་ད། རྒྱ་གར་སླེབས་ནས་རྒྱ་གར་ང་ཚོ་ནམ་རྒྱུན་འཚོ་བ་སྐྱེལ་སྟངས་དེ་མ་འགྲིག་པ་བྱས་ནས་ཅིག་ཨ་མི་རི་ཀ་ཐར་ཨ་ཡོང་ཅིག་དུ་བ་ཡུ་རོབ་ཐར་ཨ་ཡོང་ཟེར་ད་ཞིབ་རྩད་ཞིབ་རྒྱག་གི་འདུག་ག་སྐྱག་རྫུན་བཤད་ནས་ཨེ་ཐར་ཧམ་པ་བཤད་ནས་ཨེ་ཐར་ད་འདྲ་མི་འདྲ་བཤད་བསྡད་འདུག་ག་ཆེ་ལ་ཆོག་མི་ཤེས་པ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ད། ད་མི་རིགས་གཅིག་བསམ་བློ་བཏང་ཡང་ནི་ཡང་ན་དཔལ་འབྱོར་ཕྱུག་པོ་ཡག་པོ་ཞིག་བཟོས་བྱས་ཕན་ནུས་འདྲ་ཞིག་ད་འདི་ཡང་ཡག་པོ་རེད། མི་དགོས་ཆོས་པ་ཞིག་ཡང་ཁོ་རེ་ད་ཁག་པོ་རེད་བ། ཁ་སང་ཧ་ངས་ཅིག་ད་ཆར་མར་པས་ངས་རྩེད་མོ་ཅིག་བཤད་པ་ཡིན་པ། ད་ང་ཚོ་བོད་པ་ཡ་ཅིག་ཛམ་བྷ་ལ་སྒྲུབ་ཡ་ཡོད་རེད། ནོར་ལྷ་སྒྲུབ་ཡ་ཡོད་རེད་དེ་མི་ལུས་ནས་ཅི་ཡང་མི་འདུག་ག་བོད་པའི་ནང་ལ་ཡ།